ཞོགས་པ་བདེ་ལེགས་རྣམ་པ་ཚང་མ། ཨ་ནི་ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིན། ཨ་ནི་དེ་རིང་ནི་ང་གི་ད་གུང་སེང་ད་ཉི་མ་རྟ་དབང་ལ་ཨ་ནི་ཉི་མ་ཐ་མ་འགྲོ་རེད། དེ་རིང་ང་ད་ང་རང་དེ་ཀོ་རོ་ན་འདུག་ཡས་མི་འདུག་ཨ་ནི་སྨན་ཁང་ལ་ཨ་ནི་བརྟག་དཔྱད་བྱེད་ག་འགྲོ་ཡ་ཡིན། ཨ་ནི་དེ་རིང་གཟའ་སྤེན་པ་རེད་ཤག་ཨ་ནི་ཉིན་ད། ཉིན་གུང་རྒྱབ་ལ་ཡོད་ས་མ་རེད། ད་ལྟ་ཆུ་ཚོད་9་པ་རེད་ཤག་ཨ་ནི་ད་ལྟ་དེ་ཀོ་རོ་ན་འདུག་མི་འདུག་ཨ་ནི་བྱས་ཨ་ནི་ལྟ་ག་འགྲོ་ཡ་ཡིན་ར། ཨ་ནི་ད་དེ་རིང་འདི་ལ་གངས་དཔེ་མང་བབས་ཤག་ཨ་ནི་ད་ད་རྒྱབ་ལོགས་ལ་ད་གངས་ཡོད་མང་བབས་ཤག་ཨ་ནི་ད་ཟི་ལ་ལ་ད་ཁ་སང་ཁ་ཉིན་མ་ད་དཔེ་མང་པོ་དཀའ་ལས་འཕྲད་སོང་། ང་ཚོ་དཔེ་དཀའ་ལས་འཕྲད་སོང་། ཨ་ནི་མོ་ཊ་གི་ཅན་མེད་པ་ཨ་ནི་ཁྱོད་ཚང་མ་ཨ་ནི་ལྟ་གི་ལྟ་ཡིན་ན་ཨ་ནི་མཐོང་ཡིན་ས་རེད། ད་ང་ཚོ་དེ་རིང་ཡང་འདི་ལ་དཔེ་གངས་མང་པོ་ཤག་ཨ་ནི་ཧ་གོ་མ་སོང་། ཕ་གི་ནས་བཏང་གི་ཡོད་ན་མེད་ན། ཨ་ནི་ང་ཚོ་ཨ་ནི་དཀའ་ངལ་མ་འཕྲད་པའི་ཁྱེད་རྣམ་པ་ཚང་མ་གིས་ཨ་ནི་སྨོན་ལམ་རྒྱག་རོགས་གྱིས། ང་རང་ཨ་ནི་སང་ཉིན་ད་ག་ནས་སུ་ཡོད་ན་ཧ་གོ་མ་སོང་། ཨ་ནི་སང་ཉིན་ང་ཚོ་མི་ག་ཚོད་ཡོད་རེད་ལབ་ན། མི་མཉམ་དུ་འགྲོ་མཁན་ར་ང་ཚོ་དགོན་པ་ནས་ཨ་ནི་གསར་པ་ཁ་ཤས་ཤིག་ཡོད་རེད། ཨ་ནི་རྙིང་པ་15་17་ཙམ་ཡོད་རེད་ར། ཨ་ནི་ཉི་མི་20་ཙམ་འདུག་ར། ཨ་ནི་སང་ཉིན་ཐུག་གོ་ད་ལྟ་ང་སྨན་ཁང་ལ་འགྲོ་གི་ཡོད། ཨ་ནི་ང་སྤུན་ཀྱག་ཨ་ཅག་གི་སྤུན་ཀྱག་ཨ་ཅག་གི་གར་ས་ཕུ་གུ་ང་གཉིས་འགྲོ་གི་ཡོད། མོ་ཅོ་སོ། ཨ་ནི་དེ་རིང་ཡང་གནམ་གཤིས་དཔེ་ཁྱད་མཚར་ཞིག་འདུག་དེ་རིང་ཞོགས་པ་འགྲོ་དུས་ཨ་ནི་འདི་འཕྲིན་ལས་དང་དེ་རིང་འགྲོ་སོང་། ཨ་ནི་ཁོ་ཧ་མ་སོང་དེ་ཁ་པར་རྒྱག་གི་ལབ་སོང་། ཨ་ནི་ཟེར་ལ་ལ་ག་ནས་ཤོད་པ། ཨ་ནི་ད་ག་ནས་འདུག་ཨ་ནི་འདི་ད་ང་འདི་སྨན་ཁང་ལ་སླེབས་ནས་ཨ་ནི་ག་རེ་ཟེར་དེ་བརྙན་ཐུང་དེ་ཨ་ནི་བཟོ་ཐུབ་ཀྱི་འདུག་མི་འདུག་ཨ་ནི་ལྟ་གོ་ཨ་ནི་ད་ལྟ་ང་འདི་ལ་བེ་ཊི་རི་ཡང་མི་འདུག་ཨ་ནི་རྗེས་ལ་ཐུག་གོ། དཔེ་དཀའ་ལས་འདུག་ར། ཨ་ནི་ད་ལག་པ་ཚོ་ཟེར་ནས་འཐམ་ནས་འགྲོ་གི་ཡོད་འདུག་ར། ཨ་ནི་ད་དེ་ལས་ཡང་གངས་བབས་ཀྱི་འདུག་ད་སེ་ར་རྒྱབ་ཀྱི་འདུག་ལམ་ཁ་འདི་གངས་འདི་གི་དཔེ་དཀའ་ལས་འདུག་མོ་ཊ་ནི་བཏང་གི་མི་འདུག་ནས་མ། ཨ་ནི་དེ་འདྲ་ཆགས་བསྡད་ཤག་ད་ང་གཉིས་སྨན་ཁང་ལ་འབྱོར་སོང་། ད། འགྲོ་སོང་། ཨ་ནི། ཧེ་ཧེ་སྡུག་ཅག་འདུག་ད་ནི་ལམ་ཁ་དེ། ད་ཚོ་སྨན་ཁང་རེད་ལགས། ཡོད་རེད། ཁོ་ཚོ་ཚང་མ་རྩེ་རྩེ་ཚར་ཤག་ད་རྩེ་ཚར་སོང་། ད་ད་ང་ཚོ་ཁོ་ཚང་མ་རྩེ་རྩེ་རེད། ད་ནམ་རྩེ། རྩེ་རྩེ་ཚར་རེད། ཧ་མ་སོང་། ད་ད་ང་ཚོ། བརྟག་དཔྱད་བྱས་ཡིན་ར་ནི་དེ་སྲིད། བརྟག་དཔྱད་བྱས་ཚར་ཡིན་ནི་ང་ལ་ནི་ན་ཚ་དེ་མི་འདུག་ལབ་སོང་། ང་ཚོ་ནང་ནས་ཨ་ནི་གཅིག་ག་ནི་དེ་ཐོན་སོང་ནི་དེ་ཁོ། ཨ་ནི་དེ་ནས་ང་ཚོ་མཉམ་དུ་སང་ཉིན་འགྲོ་ཐུབ་མ་རེད་ལབ་དེ་འདྲ་ལབ་འདུག་ཨ་ནི་ང་འདི་བརྟག་དཔྱད་བྱས་སོང་བྱས་ནས་ཨ་ནི་ན་ཚ་ཐོན་སོང་མ་སོང་ཐོན་མ་སོང་། དེ་ནི་ད་ནི་ང་ལ་སྤུ་གུ་གཉིས་ཡོད་ནི་ཁ་ཡང་ནི་དཀའ་ལས་ས་རེད་བསམ་སོང་། ཨ་ནི་སྤུ་གུ་གཉིས་ང་སྤུ་གུ་གཉིས་ཁྲིད་ཀྱི་ཡོད་ར། ཨ་ནི་སང་ཉིན་ང་ཚོ་ཞོགས་པ་ནས་ད་རེད། ཨ་ནི་བྱེད་ཐུབ་གོ་ད་ཡང་ཁོ་ཡང་སློབ་གྲྭ་ལ་སྐྱེལ་ག་འགྲོ་གི་རེད།